བོད་པའི་ནང་ཆོས། བོད་པའི་ནང་ཆོས་ལབ་དུས་སྐབས་ལ་ང་ཚོའི་དེ་ཡང་ཅིག་བཀའ་མོལ་གནང་སྟངས་དང་སྤྱི་བཏང་ནས་མཁྱེན་རྒྱ་དང་དེ་གྱད་དེ། སོ་སོ་རང་གི་ཆོས་བརྒྱུད་ཐུན་མོང་མ་ཡིན་པ་དེ་གཅིག་པོ་རྐྱང་རྐྱང་གི་ར་བ་ནང་ལ་ཡ་ཞུགས་ན་ཏོག་ཙམ་དཀའ་ངལ་འདུག་ད་དེ་ང་ཚོ་བོད་ཀྱི་བོད་བརྒྱུད་ནང་བསྟན་ནང་ལོགས་ལ་ཡ་དམིགས་བསལ་དེ་དཀའ་ངལ་ཆེན་པོ་རེད་ཤག་ཅིག་དེ་སྔ་མ་གཞི་ང་ཚོ་བོད་པའི་མི་རིགས་དེ་ལུང་ཞེན་དང་སོ་སོ་སོའི་ཕྱོགས་ཀྱི་ཞེན་ཁོག་དེ་ཅིག་བོད་པའི་མི་རིགས་ལ་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ཅིག་ང་ཚོ་ཕ་ཡུལ་གཅིག་པ་ཟེར། ང་ཚོ་དགོན་པ་གཅིག་པ་ཟེར། ང་ཚོ་ཅིག་ཅིག་གཅིག་པ་ཟེར་དེ་བོད་པའི་དེ་མ་གཞི་སྤྱི་བཏང་སྲོལ་རྒྱུན་གྱི་སྤྱི་ཚོགས་སྲོལ་རྒྱུན་གྱི་གང་ལྟར་ཅིག་རིག་གཞུང་ཤུགས་ཆེན་པོ་ཡོད་དེ་ཉིད་ཀྱི་སྤྱི་ཚོགས་ལ་ཡ་དེ་ཁྱད་ཆོས་གཅིག་དེ་ཡོད་རེད། ད་དེང་རབས་ཀྱི་འགྱུར་བ་ཤུགས་ཆེན་པོ་ཐེབས་པའི་ཉིད་དེ་ད་ཉ་དང་ཉུང་མ་ཚང་མ་ཏྲེ་ཏྲེ་བཏང་པ་ཡིན་ཙང་ངའི་དེ་ཁོའི་དེ་ཞེ་དྲག་ཞེ་དྲག་ལབ་ཡས་ཡོད་མ་རེད། ད་སོ་སོའི་ཁྱིམ་ཚང་དེ་མ་གཏོགས་ཞེ་དྲག་ཞེ་དྲག་ལབ་ཡས་ཡོད་མ་རེད། ད་ཅིག་རྒྱལ་ཁབ་ཀྱི་རིམ་པའི་སྒང་སླེབས་སོང་ན་ང་ཚོའི་རྒྱལ་ཁབ་ཟེར་ལྟ་བ་ཞིག་སླེབས་ཀྱི་རེད་མ་གཏོགས་སྤྱི་བཏང་དེང་རབས་ཀྱི་མིའི་ཁྱད་ཆོས་ལ་ཡ། ཅིག་ཚོགས་པ་དང་འབྲེལ་བ་ཡོད་པའི་ཐོག་ནས་ངའོ་སྙམ་པའི་ངར་འཛིན་ཤུགས་ཆེན་པོ་ཡོད་མ་རེད། ད་དེ་ང་ཚོ་ཅིག་སྲོལ་རྒྱུན་གྱི་རིག་གཞུང་གི་གོམས་པ་ཤུགས་ཆེན་པོ་ཡོད་དེ་ཉིད་ཀྱི་སྤྱི་ཚོགས་རྙིང་པ་དེ་ཚོའི་ནང་ལོགས་ལ་ཡ་ཅིག་སོ་སོའི་ཚོགས་པ་དང་འབྲེལ་བའི་ངར་འཛིན་གྱི་བློ་དེ་ཤུགས་ཆེན་པོ་ཡོད་རེད་བ། ད་དེ་འདྲའི་གི་རྐྱེན་གྱིས་མ་སྤྱི་བཏང་འདིའི་ཆ་ནས་གང་ལྟར་ཁེ་བཟང་ད་ཆེན་པོ་ཡོད་རེད། གང་ལྟར་སོ་སོ་སོ་དེ་བདག་པོ་ཡག་པོ་རྒྱབ་ཀྱི་རེད་བ། དཔེར་ན་གྲྭ་ཚང་གདན་ས་གྲྭ་ཚང་ཁག་བཞག་པ་ཡིན་ན་གྲྭ་ཚང་ཕན་ཚུན་གྱི་འགྲན་ཟླའི་ཐོག་ནས་འགྲན་བསྡུར་གྱི་ཐོག་ནས་གྲྭ་ཚང་སོ་སོ་ཡར་རྒྱས་གཏང་གི་རེད་བ། ད་ཕྱག་མཛོད་ཚོ་ནས་སེམས་ཤུགས་ཆེན་པོ་སྐྱེ་ཡ་དང་ད་དེ་གས་དེ་ཡོང་བསྡད་ཀྱི་ཡོད་རེད་བ། ད་ང་ཚོའི་དེ་ཅིག་རྗེས་ལེན་འགྲིག་མ་རེད་བསམ་བསམ་ཅིག་ད་འདི་རེད་དེ་ཡང་གྱོང་ཆ་ནས་སྤྱི་ཚོགས་ཀྱི་བསམ་བློ་མ་བཏང་ཡ་དེ་ཐོག་ལ་དཀའ་ངལ་སླེབས་ཀྱི་འདུག་དེ་ཡིན་ཙང་ལྷག་པར་དུ་ཕྱི་ལོགས་ཕེབས་ཚར་བའི་གཞུག་གུ་དེ་Tibetan Buddhism ལབ་ཀྱི་རེད་བ། ཅིག་Tibetan Buddhism སྐོར་གསུང་མཁན་ཡིན་ཙང་ང་རང་ཚོ་ཕྱག་དཔེ་གཟིགས་ཚར་མཁན་ཚོ་ཅིག་བོད་བརྒྱུད་ནང་བསྟན་སྐོར་བཀའ་མོལ་གནང་པའི་སྐབས་ལ་ཡ་སོ་སོའི་དགོངས་པ་བཞེས་སྟངས་ལས་ཅིག་སོ་སོའི་ཆོས་བརྒྱུད་ཐུན་མོང་མ་ཡིན་པ་དེའི་ར་བ་རྐྱང་རྐྱང་ནང་ལ་ཡ་ཞུགས་མ་དགོས་གནང་ན་ཡག་པོ་ཡོད་རེད། དེ་ཡིན་ཙང་ང་རང་ཚོ་བོད་པའི་ཅིག་ད་བོད་བརྒྱུད་ནང་བསྟན་བཤད་པ་ཡིན་ན་ཅིག་བོད་ཀྱི་ནང་ཆོས་ལས་ཐུན་མོང་མ་ཡིན་པའི་ཨ་ནི་མཛད་རྗེས་ཅན་གྱི་བླ་མ་ཆེ་ཁག་ཚོ་ཏོག་ཙམ་ཅིག་སུ་རེད་སུ་རེད་ཟེར་ཅིག་རྒྱུས་ཡོད་པ་ཅིག་དཔེར་ན་རྔོག་བློ་ལྡན་ཤེས་རབ་ཀྱི་མཚན་ཉིད་རིག་པའི་ཐོག་ལ་ཡང་རྔོག་བློ་ལྡན་ཤེས་རབ་བོད་ལ་ཡང་མཚན་ཉིད་རིག་པ་མེས་པོ་ཆགས་ཀྱི་ཡོད་རེད། མཚན་ཉིད་རིག་པ་གང་ལྟར་ཅིག་གཞུང་ཆེན་མོ་འདི་གྱད་དེ་ཚུར་བསྒྱུར་ཡས་དང་སྤྱི་བཏང་བསྒྱུར་ཡས་དེ་སྔ་ས་ནས་འགོ་བཙུགས་ཚར་བ་རེད་དེ། སྒྲིག་འཛུགས་དང་ལྡན་པའི་ཐོག་ནས་གཞུང་ཆེན་མོ་བསྒྱུར་ནས་ས་བཅད་བཀྲམ་བྱས་བསྡུས་དོན་བཟོས། དེ་ནས་རྔོག་བློ་ལྡན་ཤེས་རབ་ཀྱི་ཚད་མ་རྣམ་ངེས་དང་ཨ་ནི་ཅིག་མདོ་སྡེ་རྒྱན་དང་རྒྱུད་བླ་མ་དང་མངོན་རྟོགས་རྒྱན་དང་འདི་གྱད་བསྒྱུར་གནང་པའི་སྐབས་ལ་བསྒྱུར་བ་ཙམ་གྱིས་མི་ཚད་པར་གཞུང་རེ་རེ་ལ་བསྡུས་དོན་རེ་རེ་བརྩམས་ཡོད་རེད། གཞུང་རེ་རེ་ལ་བསྡུས་དོན། ད་བསྡུས་དོན་དེ་ས་བཅད་རེད་བ། གཞུང་རེ་རེ་ལ་བསྡུས་དོན་རེ་རེ་བརྩམས། ཨ་ནི་ཡང་གཞུང་ཆེ་ཁག་ལ་ཡང་རང་གི་འགྲེལ་པ་ཅིག་ད་བརྩམས་གནང་ཡོད་རེད། དེ་ཙང་བོད་ལ་ཡང་མཚན་ཉིད་རིག་པའི་ཅིག་སློབ་གཉེར་གཏན་འབེབས་གནང་མཁན་དེ་མེས་པོ་རེད་པ། དེ་རྔོག་བློ་ལྡན་ཤེས་རབ་བརྩི་དགོས་ཀྱི་ཡོད་རེད་བ། ན་རྔོག་བློ་ལྡན་ཤེས་རབ་ཀྱི་ལོ་དུས་དེ་བྱས་བཞག་པ་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དགོངས་པ་རྫོགས་པའི་གི་ལོ་གཉིས་ནང་ལོགས་ནས་འཁྲུངས་སྐྱོག་ཅིག་རེད། ད་དུས་རབས་11པའི་འགོ་སྟོད། དུས་རབས་11པའི་དཀྱིལ་དུ་རེད་བ། ད་འདིའི་ཡང་ཅིག་མཁྱེན་ཐུབ་པ་ཡིན་ན་གནད་འགག་ཅིག་ཆགས་ཀྱི་ཡོད་རེད། ད་འདིའི་སྒང་ལ་ཡང་འཇམ་མགོན་ས་པཎ་ཆ་བཞག་པ་ཡིན་ན་ཁ་སང་ཉི་མ་ངས་ཞུས་པ་ཡིན། བོད་ཀྱི་ཆེས་མཐོའི་རིག་གནས་ཀྱི་ཐོག་ལ་མི་སྤྱི་བཏང་ཅིག་དབུ་མ་དང་དེ་ཚོའི་ཐོག་ལ་ཡང་སོ་སོ་སོའི་མཛད་རྗེས་བསམ་གྱིས་མི་ཁྱབ་པ་གནང་ཡོད་རེད་དེ། ཡིན་ནའི་བོད་ཡོངས་རྫོགས་ཀྱི་སྤྱི་པའི་ཆེས་མཐོའི་རིག་གནས་ད་ཅིག་ཁོ་ཐོག་ལ་ཆ་བཞག་པ་ན་ཡང་ས་པཎ་གྱི་བཀའ་དྲིན་ལ་འགྲན་དུ་མེད་པ་རེད་ད། ད་དེ་ང་དགེ་ལུགས་པ་ཞིག་གི་ངོས་ནས་ངས་དེ་བཤད་ཐུབ་ཀྱི་ཡོད་རེད་ད། དེ་ས་པཎ་གྱི་བོད་ཆེས་མཐོའི་རིག་གནས་ཀྱི་ཐོག་ལ་བཀའ་དྲིན་ཆེ་ཤོས་སུ་རེད་ཟེར་ལབ་ན་ངས་འཇམ་མགོན་ས་པཎ་རེད་ཟེར་ནས་ལམ་སང་ཐེ་ཚོམ་མེད་པ་ལབ་ཀྱི་ཡོད། དེ་འཇམ་མགོན་ས་པཎ་གྱི་ཡང་དེ་རོབ་ཙམ་ཅིག་ང་རང་ཚོས་མཁྱེན་ཐུབ་ན་ཡག་པོ་ཡོད་རེད། ཁོ་རང་གི་མཛད་རྗེས་དེ་གྱད་དེ་མིན་ཆ་བཞག་པ་ཡིན་ན། སྡོམ་གསུམ་རབ་དབྱེ་བརྩམས་གནང་བྱས་བོད་ནང་ལོགས་ལ་ཡོད་པའི་དེ་ཚེ་དེ་དུས་ཀྱི་ཨ་ནི་གསུང་རབ་རེད། འགྱུར་རེད། མན་ངག་རེད། དེ་ཚོ་ལ་དག་ཐེར་གནང་ནས་རེད་བ། རྒྱ་གར་ཁུངས་ཡོད་རེད་ཡོད་མ་རེད། དེ་གྱད་དེ་ཕར་དག་ཐེར་གནང་བྱས་གང་ལྟར་དཔྱད་པ་ཞིབ་མོ་གནང་བྱས་ཨ་ནི་གང་ལྟར་སྡོམ་པ་གསུམ་གྱི་རྣམ་གཞག་གི་ཐོག་ནས་ཤུགས་ཆེན་པོ་གནང་ཡོད་རེད། ད་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་མཚན་ཉིད་རིག་པའི་ཐོག་ནས་ཆ་བཞག་པ་ཡིན་ན། ཚད་མ་རྣམ་འགྲེལ་བོད་ལ་ཁྱབ་གདལ་ཆེན་པོ་བཏང་མཁན་དེ་འཇམ་མགོན་ས་པཎ་ཐུགས་རྗེ་བཀའ་དྲིན་རེད། དེ་སྔ་ཚད་མ་རྣམ་འགྲེལ་རྩལ་འདོན་མ་གནང་པ་བྱས་རྣམ་ངེས་རྩལ་འདོན་གནང་གི་འདུག་བ། ཅིག་གསང་ཕུ་དང་འདུག་བ་ནས། དེ་འཇམ་མགོན་ས་པཎ་གྱིས་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་བྷ་དྲ་དང་ཟུང་འབྲེལ་གྱི་ཐོག་ནས་རྣམ་འགྲེལ་ལ་ཡང་བསྒྱུར་ཞུ་དག་གནང་བྱས་བསྐྱར་དུ་བསྒྱུར་བཅོས་སྐྱོན་བྱས་དེ་ནས་རྣམ་འགྲེལ་གང་ལྟར་ཅིག་ཁྱབ་ཆེན་པོ་བ། ད་རྣམ་འགྲེལ་དང་རྣམ་ངེས་བྱས་ན། གཞུང་ཤོག་གུ་མང་ཉུང་བྱས་ན་རྣམ་ངེས་མང་གི་རེད་དེ། གཞུང་རྒྱས་ལོས་བྱས་ན་རྣམ་འགྲེལ་ཞེ་དྲག་རྒྱས་ཀྱི་རེད། ཁོ་རྣམ་འགྲེལ་ཚིགས་བཅད་རེད་བ། ཚིགས་བཅད་ཀྱི་ཐོག་ནས་ཡོང་དུས་གཞུང་ཞིག་ལྷག་པར་དུ་གཞན་སེལ་གྱི་སྐོར་ལ་ཡང་རྣམ་ངེས་ནང་གཞན་སེལ་དང་ཟླ་འོད་དེ་ཚོའི་སྐོར་ལ་རྣམ་ངེས་ནང་ཞེ་དྲག་ཡོད་མ་རེད། རྣམ་འགྲེལ་ནང་ལོགས་ལ་ཞེ་པོ་ཅིག་རྒྱས་པོ་རེད་བ། ཁོ་ཅིག་ལེའུ་དང་པོ་དང་ཨ་ཅང་ཅང་གཉིས་པའི་ནང་ལས་ཏོག་ཙམ་ཐོན་གྱི་རེད། གསུམ་པ་ལ་ཡང་ཉིད་ནས་སྤྱི་མཚན་དངོས་མེད་དུ་སྒྲུབ་པའི་རིགས་པ་དང་འཕྲོས་བྱས་གང་ལྟར་གཞན་སེལ་གྱི་སྐོར་ལ་རྒྱས་པོ་ཞེ་པོ་ཅིག་ཡོད་རེད་བ། ད་ཟླ་འོད་དང་དེ་ཚོ་རེད་དེ། དེ་བོད་ལ་ཡ་ཁྱབ་ཆེན་པོ་བསྟན་པ་དར་ཡ་དེ་ཡང་འཇམ་མགོན་ས་པཎ་ཐུགས་རྗེ་བཀའ་དྲིན་ཆགས་ཀྱི་ཡོད་རེད་ད། དེ་ནང་བཞིན་གྱི་སྙན་ངག་མེ་ལོང་མ་གི་ཐོག་ནས་བོད་ལ་སྙན་ངག་རྒྱ་གར་གྱི་ལེགས་སྦྱར་སྙན་ངག་ཚུར་བཞེས་བྱས་ཕྱུག་པོ་བཟོ་ཡ་དེ་ས་པཎ་གྱིས་བཟོས་ཡོད་རེད་བ། སྙན་ངག་མེ་ལོང་མ་ས་པཎ་གཞུག་གུ་བསྒྱུར་བ་རེད། དེ་ནས་མེ་ལོང་མ་གི་སྙིང་དོན་འདི་གྱད་དེ་ཚུར་བསྒྱུར་གནང་བྱས། ད་ནི་སྡོམ་གསུམ་ད་དེ་མཁས་འཇུག་ནང་ལོགས་ལ་ཡ་ཨ་ནི་ག་ད་མེ་ལོང་མའི་བཤད་པ་འདི་གྱད་དེ་སྐྱོན་དེ་དང་དེ་གནང་ཡོད་རེད། དེ་ནང་བཞིན་གྱི་སྒྲ་རིག་པ་དང་མང་པོ་ཅིག་ལ་དེ་གནང་ཡོད་དུས་ག་ལ་ཅིག་ང་རང་ཚོ་ཡང་འཇམ་མགོན་ས་པཎ་དེ་ཏོག་ཙམ་རྒྱུས་ཡོད་པ་ཅིག་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་རྙིང་མའི་ཕྱོགས་ལ་ཆ་བཞག་པ་ན་ཀློང་ཆེན་ཀུན་མཁྱེན་ཀློང་ཆེན་པ་ག་ད་དེ་སྔ་ག་ད་རོང་ཟོམ་ཆོས་བཟང་ཕེབས་ད་ཕེབས་ཡོད་རེད། དེ་ནས་ག་ད་ཅིག་རྙིང་མ་རང་གི་བསྟན་པ་ལ་ཡང་མཛད་རྗེས་ཆེ་ཤོས་རབ་ཅིག་ཕལ་ཆེར་ཀློང་ཆེན་རབ་འབྱམས་པ་བཞག་དགོས་ཀྱི་འདུག་བ། ཀློང་ཆེན་རབ་འབྱམས་པ་ཡང་གསན་བསམ་གནང་ས་དེ་བཀའ་གདམས་ལ་གནང་བ་རེད་བ། གསང་ཕུ་ལ་གནང་། གསང་ཕུ་ལ་གནང་བྱས་ནས་ག་ད་དེའི་གཞུག་གུ་རྫོགས་ཆེན་བླ་མ་ཅིག་དང་འཕྲད་ནས་ཨ་ནི་ཐུགས་རྟོགས་བསམ་གྱིས་མི་ཁྱབ་པ་འཁྲུངས་བྱས་ནས་རྫོགས་ཆེན་གྱི་ག་ད་བསྟན་པ་སྤེལ་བྱས། དུས་ཚོད་དེ་ཡང་ཁོ་དཔེར་ན་ཅིག་སེམས་ཉིད་ངལ་གསོའི་འགྲེལ་པ་ཤིང་རྟ་ཆེན་པོ་རུ་ཅིག་མཇལ་བ་ཡིན་ན། ཡང་ཁོ་དེའི་ཐོག་ནས་ག་ལ་གང་འཚམ་ཅིག་རོབ་ཙམ་ཅིག་དེ་སྐྱེ་གི་རེད་བ། ད་དུས་ཚོད་དེ་ང་ཚོ་ཏོག་ཙམ་རྒྱུས་ཡོད་པ་བཟོ་དགོས་འདུག་ཨ་ནི་དཔེར་ན་བཀའ་བརྒྱུད་པའི་ཕྱོགས་ནས་ཆ་བཞག་པ་ཡིན་ན་དྭགས་པོའི་ལམ་རིམ་ད་ནི་ཐར་རྒྱན་སྐྱབས་མགོན་རིན་པོ་ཆེ་ནས་ཐེངས་མ་ཁ་ཤས་གནང་ཡོད་རེད། ཐར་རྒྱན་དེ་ཚོ་རེད་དེ་མཇལ་བ་ཡིན་ན་རྗེ་སྒམ་པོ་པ་ཅིག་ད་བཀའ་ཕྱག་ཆུ་བོ་ཟུང་འབྲེལ་ཟེར་གི་འདུག་བ། བཀའ་ཕྱག་ཆུ་བོ་ཟུང་འབྲེལ་ཟེར་དེ་བཀའ་དེ་བཀའ་བརྒྱུད་པ་མ་རེད། བཀའ་གདམས་པ་རེད། བཀའ་གདམས་པ་དང་ཕྱག་ཆེན་པ་ཆུ་བོ་ཟུང་འབྲེལ། བཀའ་ཕྱག་ཆུ་བོ་ཟུང་འབྲེལ་ཟེར་བྱས། ད་ལྟ་ཅིག་ཕྱིས་ཀྱི་བཀའ་བརྒྱུད་པ་གི་ག་ད་ཁུངས་གཏུགས་ས་ར་བ་དེ་ད་མར་པ་མི་ལ་ལ་ཡ་བརྩི་ད་བརྩི་གི་ཡོད་རེད། ད་མར་པ་མི་ལ་དེ་ཨིན་སི་པི་རེ་ཤན་ཡོང་སའི་གཞི་རེད་ཅེས་མ་གཏོགས་དངོས་གཞིའི་ག་ད་ལག་ལེན་དང་དེ་ཚོ་རིགས་གཞུང་གི་ཐོག་ལ་ཡ་རྗེ་སྒམ་པོ་པ་ཆགས་ཀྱི་ཡོད་རེད་བ། རྗེ་སྒམ་པོ་པ་ཡང་བཀའ་གདམས་པ་རེད། བཀའ་གདམས་པ་ཕ་གིའི་སློབ་གཉེར་སྐྱོན། དེ་ཚོ་དྭགས་པོའི་ཐར་རྒྱན་དེ་ཚོ་མཇལ་བས་ན་ག་ད་ང་ཚོ་ལམ་རིམ་ནང་བཞིན་ཡོད་རེད། ད་གཤམ་དེ་མ་ཤེས་རབ་ཀྱི་ལེའུའི་ཁ་ཐུག་དེ་ནི་ཐུན་མོང་མ་ཡིན་པའི་བཞེད་པ་ཞིག་ཐོན་ཡོང་གི་རེད་མ་གཏོགས་གཞན་དངོས་གཞི་གཞུང་ཡོངས་རྫོགས་མང་ཆེ་དེ་བཀའ་གདམས་པའི་རང་གི་དེ་རེད་འདུག་བ། དེ་ཚོ་ཚང་མ་ལ་ཡང་བཀའ་གདམས་པའི་བརྒྱུད་པ་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། ད་དུས་ཚོད་དེ་ཡང་རོབ་ཙམ་མཁྱེན་པ་ཡིན་ན་ཡག་པོ་ཡོད་རེད། ད་ནི་ལོ་དུས་དེ་ཚོ་ཏོག་ཙམ་ངེས་པ་ན་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཆ་བཞག་པ་ཡིན་ན་ད་ང་རང་ཚོ་ཚང་མ་རྒྱུས་ཡོད་རེད། ལྷག་པར་དུ་ཟབ་མོ་དབུ་མའི་ལྟ་བ་དང་དེ་ཚོ་ལ་ད་བསམ་གྱིས་མི་ཁྱབ་པའི་ད་མཛད་རྗེས་གནང་ཡོད་རེད་བ། ཟབ་མོ་དབུ་མའི་ལྟ་བ་དང་འདུས་པ་འཕགས་ལུགས་ཀྱི་བསྟན་པ་གཉིས་ཀྱི་ག་ད་རྗེ་རིན་པོ་ཆེ་འཇམ་དབྱངས་ཞལ་གཟིགས་ཀྱི་ཐོག་ནས་ཨ་ནི་དཔལ་ལྡན་ཟླ་བ་གྲགས་པ་ལ་ཡང་ཐུགས་བློས་བཀལ་ཤོག་ཟེར་ནས་རྗེ་བཙུན་འཇམ་པའི་དབྱངས་ཀྱིས་བཀའ་ནན་པོ་གནང་བྱས་ག་ད་ཅིག་དེ་མགོན་པོ་ཀླུ་སྒྲུབ་ཀྱི་བཞེད་པ་འགྲེལ་བ་ལ་དཔལ་ལྡན་ཟླ་བ་ཆོག་གི་མ་རེད། དཔལ་ལྡན་ཟླ་བ་ལ་བློས་བཀལ་ཤོག་ཟེར་ནས་འཇམ་དབྱངས་ཞལ་གཟིགས་ཀྱི་ཐོག་ནས་བཀའ་གནང་བྱས་ག་ད་དཔལ་ལྡན་ཟླ་བ་རྩལ་འདོན་གནང་བ་རེད། འདུས་པ་འཕགས་ལུགས་ལ་ཡང་སྒྲོན་གསལ་རྩལ་འདོན་གནང་། ཨ་ནི་དང་ག་ད་ཅིག་དབུ་མའི་སྐོར་སླེབས་ཡོང་དུས་ག་ལ་ཨ་ནི་འཇུག་པ་རྩ་འགྲེལ་དང་ཚིག་གསལ་དང་དེ་འདྲའི་གི་ཐོག་ནས་ག་ད་སྤྱིར་བཏང་དེ་རྟོགས་པ་འཁྲུངས་ཡ་ད་བུདྡྷ་པཱ་ལི་ཏ་གཟིགས་པའི་རྐྱེན་གྱིས་འཁྲུངས་པ་ད་རེད། དེ་ཡིན་ནའི་དངོས་གཞི་གཞུང་གི་བཤད་པ་སྐྱོན་པའི་སྐབས་ལ་ཡ་དཔལ་ལྡན་ཟླ་བའི་ཚིག་ཇི་མ་ཇི་བཞིན་རེད་པ་ཅིག་འཁྱེར་ཡོང་དགོས་འདུག་ཨ་ནི་དཔལ་ལྡན་ཟླ་བའི་གཞུང་ནང་ལོགས་མཇལ་བས་ན་ཅིག་སྐབས་མང་པོ་ལ་ཡ་ཐ་སྙད་དུ་ཡོད་པ་དེ་རྩ་ནས་བཀག་རྒྱུ་ཡོད་མ་རེད་ཟེར། དངོས་ཤུགས་བརྒྱུད་གསུམ་ནས་མང་པོ་ཐོན་གྱི་འདུག་བ། ཚིག་གསལ་དེ་ཚོའི་ནང་ལོགས་ལ་ཡ་ཅིག་ག་ད་ཅིག་དགག་བྱ་བཀག་བཀག་རང་བཞིན་གྲུབ་པ་ཅིག་བཀག་བཀག་ཡང་ཅིག་ག་ད་ཐ་སྙད་དུ་ཡོད་རེད་ད་ཟེར། ཐ་སྙད་དུ་ཡོད་རེད་ད་ཟེར་བྱས་ཡང་སེ་དྲན་གསོ་བཏང་གི་འདུག་བ། ད་དེ་ཚོ་དེ་རྗེ་རིན་པོ་ཆེ་གིས་ག་ད་ཐ་སྙད་ལ་གཙིགས་སུ་ཆེ་ཟེར་བྱས། རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་ཀྱི་ཐོག་ལ་ཡང་བཀའ་ནན་པོ་གནང་པ་ནང་བཞིན་གྱི་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པ་འདི་གང་ལྟར་ཅིག་ཀུན་རྫོབ་ཀྱི་ཐ་སྙད་པའི་རྣམ་གཞག་འདི་གི་དེ་ལ་ཡང་གང་ལྟར་ཆང་ཅིག་མ་འགྲོ་ཡ་ཅིག་ཐོག་ནས་ཨ་ནི་དོན་དམ་པའི་བདེན་པ་གཏན་ལ་ཕབ་བྱས་ཨ་ནི་གང་ལྟར་དམིགས་གཏད་རྩ་ནས་བཞག་ས་མེད་པ་ཅིག་འཇུ་ས་འཆང་ས་མེད་པ་ཅིག་གང་ལྟར་ཅིག་བདེན་ཞེན་སྐྱེ་ས་གི་གཞི་རྩ་ནས་མེད་པ་ཅིག་བཟོ་དགོས་རེད། ད་འདིར་བ་གང་ལྟར་ཅིག་དེ་ག་ཚ། གང་ལྟར་དམིགས་གཏད་ཚང་མ་བཤིག་བྱས། གང་ལྟར་ད་ཅིག་དཔལ་ལྡན་ཟླ་བའི་ཐ་སྙད་བྱས་པས་ན་ཅིག་གནས་མེད་པ་ཟེར་དེ་རེད། ག་ས་དེ་གནས་བཅས་སེམས་དང་ལྡན་རྣམས་ལ་ག་རེ་ཟ་ཉོན་མོངས་དུག་ཅན་ཅིས་མི་སྐྱེ་ཟེར་ཏེ་གནས་དང་བཅས་པ་ཟེར། གནས་དང་བཅས་པ་ཟེར་ལབ་དུས་ག་ལ་ཅིག་ཞེན་པ་སྐྱེ་སའི་གཞི་རབ་ཅིག་བཞག་ཡས་དེ་རེད་དོ། ད་ཞེན་པ་སྐྱེ་སའི་གཞི་མ་ལྷག་པ་ཅིག་དགོས་འདུག་རྗེ་རིན་པོ་ཆེ་རང་གི་དགོངས་པ་བཞེས་སྟངས་བྱས་པས་ན་ད་དེ་ཡང་ད་བེ་ལེན་སི་ཞེ་པོ་ཅིག་དགོས་ཀྱི་རེད། ཚུར་སྣང་ངོ་དེ་ཐ་སྙད་ཀྱི་རྣམ་གཞག་དེ་ག་དེ་ཆང་ཅིག་མ་འགྲོ་བ་བྱས། ཡང་ཕར་སྣང་ངོ་དེ་ཡང་ཐ་སྙད་ཀྱི་རྣམ་གཞག་ལ་ཡང་གཙིགས་བྱས་ཡོང་དུས་ག་ལ་ཡང་ཁོ་ཅིག་མང་པོ་ཅིག་བཟོས་བྱས་དགའ་རོགས་ནས་བརྟན་པོ་ཞེ་པོ་ཆགས་ཡ་ཉེན་ཁ་ཡོད་དུས་ག་ལ་དེ་ཞེན་པ་སྐྱེ་སའི་གཞི་བྱས་མེད་པ་བྱས་བྱས་དེ་ཚོ་འདྲ་དེ་རྗེ་རིན་པོ་ཆེ་གི་ད་ཐུན་མོང་མ་ཡིན་པ་རེད། ནི་བོད་ལ་ག་འདྲ་བཤད་སྲོལ་ཡོད་རེད། དེ་ག་འདྲ་ཧ་མ་གོ་ན་བུ་ལ་དྲིས། ཐག་མི་ཆོད་ན་རྗེ་ལ་དྲིས་ཞེས་བྱས་གསུང་སྲོལ་ཡོད་པ་ནང་བཞིན་རྗེ་རིན་པོ་ཆེ་ག་འདྲ་ཅིག་གསུངས་བཞག་པ་དེ་གི་དེ་ལ་ཡང་ནི་གསལ་པོ་དང་གོ་ག་འདྲ་ཞིབ་ཚགས་པོ་དང་ཁུངས་ཡོད་པ་དང་རིགས་པའི་ལུ་གུ་རྒྱུད་ནས་དེད་ཡོད་པ་དང་དེ་ཚོ་དེ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་རེད་འདུག་ཨ་ནི་དེ་ཚོ་ང་རང་ཚོ་དགེ་ལུགས་པའི་གི་ཞེན་ཁོག་སྐད་ཆ་མ་རེད། དེ་ཡང་དེ་ཚོའི་མཛད་རྗེས་བསམ་གྱིས་མི་ཁྱབ་པ་དེ་ཚོ་དེ་ཏན་ཏན་རྒྱུས་ཡོད་པ་བྱེད་དགོས་རེད་བ། ད་དེ་རྗེ་རིན་པོ་ཆེ་དེ་ག་འདྲ་མཛད་རྗེས་དེ་གི་དེ་རྒྱུས་ཡོད་པ་བྱེད་དགོས་རེད། ཨ་ནི་ལྷག་པར་དུ་ ཚད་མ་དང་དབུ་མ་ཟུང་འབྲེལ་གྱི་དེ། ད་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པའི་མཛད་པ་བརྩི་གི་འདུག་ཨ། ད་རྣམ་ཐར་དེ་ཚོ་མཇལ་བས་ན་གང་ལྟར་ད་རྟོགས་བརྗོད་མདུན་ལེགས་མ་ནང་ལ་ཡོད་རེད། གང་ལྟར་ཅིག་འཇམ་པའི་དབྱངས་ཀྱིས་ག་རེ་ཟ་ཅིག་དངོས་སུ་རྩོམ་ཤོག་ཟེར་ནས་གསུངས་པ་དེ་ཁས་ལེན། མ་འོངས་པ་ལ་གདུལ་བྱ་ལ་ཤིན་ཏུ་ཕན་ཐོགས་ཡོང་གི་རེད་ཟེར་ཅིག་གསུང་ཡས་དེ་ཁས་ལེན། ཡང་དེ་ཕྱོགས་གཅིག་ནས་ཚད་མ་རིག་པའི་གཞུང་དེ་གས་དེ་ཨ་ནི་ཅིག་རྟོག་གེ་རྐྱང་རྐྱང་ལ་མ་གཏོགས་དགོས་པ་ཡོད་མ་རེད་ཟེར་ལབ་ཡས་དེ། ཨ་ནི་ཐར་པ་དོན་གཉེར་གྱི་ལམ་རྣམ་གཞག་བསྟན་གྱི་ཡོད་མ་རེད་ཟེར་ནང་འགལ་མཐོང་གི་འདུག་ཨ་ནི་དེའི་རྩ་ནས་མ་བཟོད་ནས་ནི་ཅིག་གསུང་ཡས་ཤིག་འདུག་བ། དེ་ཚོ་དེ་ཡང་ཁོ་དབུ་མ་དང་ཚད་མ་ཟུང་འབྲེལ་གྱི་ལམ་ལུགས་དེ་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པ་ཅིག་རེད་འདུག་བ། སྤྱིར་བཏང་མ་གཞི་དབུ་མ་དང་ཚད་མ་ཟུང་འབྲེལ་དེ་ད་ཡོད་ད། ད་ལྟ་འདི་ཤང་ཏ་རཀྵི་ཏ་དང་རྟོག་གེ་འབར་བ་དེ་ཚོའི་ནང་ལོགས་ནས་ཐོན་ཡོང་གི་ཡོད་རེད། གང་ལྟར་ཅིག་ཤང་ཏ་རཀྵི་ཏ་ཆ་བཞག་ཡོད་པ་ན་ཁོ་རང་ཚད་མ་པ་ཡང་རེད། དབུ་མ་པ་ཡང་རེད། ཞི་བ་འཚོ། གང་ལྟར་ཅིག་ཚད་མའི་གཞུང་མང་པོ་ལ་འགྲེལ་བ་ཁོ་རང་བསྐྱོན་ཡོད་རེད་དེ། ཡིན་ནའི་དཔལ་ལྡན་ཟླ་བའི་ལུགས་ཀྱི་དབུ་མ་ཐལ་འགྱུར་བ་དང་ཚད་མ་པའི་ཐ་སྙད་བེད་སྤྱོད་བྱས་བྱས་ཚུལ་གསུམ་རིགས་པ་བཀོད་འདི་བྱས་ཏེ་འདི་རྗེ་རིན་པོ་ཆེ་གི་ཐུན་མོང་མ་ཡིན་པ་རེད་འདུག་བ། ད་འདི་བོད་མཁས་པ་མང་པོ་ཅིག་གིས་དགག་པ་སྐྱོན་དགོས་ཡས་དེ། དེ་གི་དཔལ་ལྡན་ཟླ་བའི་ལུགས་ཀྱི་ནི་སྟོང་པ་ཉིད་གཏན་ལ་ཕབ་སྟངས་ལ་ཡང་ནི་ཚད་མ་རིག་པའི་ཐ་སྙད་དང་ཚུལ་གསུམ་གྱི་སྐད་ཆ་བཤད་ཡོང་དུས་གང་འདི་འགྲིག་གི་མི་འདུག་ཟེར་མི་ཚོས་དགག་པ་རྒྱག་ཡ་རྒྱག་གི་ཡོད་རེད་ལ། ད་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པ་དེ་རེད་འདུག་བ། ད་དེ་ཚོ་རེད་དེ་ཡང་ཁོ་ཏོག་ཙམ་ད་ཕྱག་དཔེ་གཟིགས་ཚར་བ་ཡིན་ཙང་ཡང་ཁོ་དེ་ཚོ་རེད་དེ། གཡས་གཡོན་ནས་རྒྱབ་ལྗོངས་ཀྱི་དེ་གི་དེ་བྱུང་བ་ཡིན་ན། ཨ་ནི་ཕྱི་ལོགས་ཕེབས་པའི་གཞུག་གུ་དེ་མི་དཀྱུས་མ་ཆོས་ཚོགས་ལ་ཡ་ཅིག་སེམས་ཀྱི་ཞི་བདེ་འཚོལ་ག་ཡོང་མཁན་དེ་ཚོ་ལ་ནི་ཁོ་དེ་ཚོ་རེད་དེ་གསུང་དགོས་ཡས་གང་ཡང་ཡོད་མ་རེད་བ། ད་ཡང་དེ་ལས་རིམ་པ་ཏོག་ཙམ་མཐོ་བ་རེད། མཐོ་རིམ་སློབ་གྲྭ་རུ་ཞིག་ལ་དེ་འདྲ་ཞུས་པས་ན་ཡང་ཏོག་ཙམ་དེའི་དུས་ཁོ་རིམ་པ་རུ་ཞིག་གང་ལྟར་སུས་ཉན་ག་ཡོང་མིན་ནས་བཤད་གཅིག་མ་གཏོགས་མེད་པ་ཞིག་དེ་འདྲ་མེད་མ་གནང་བ་བྱས་རེད་བ། རིམ་པ་ག་བ་ཡིན་ནའི་ད་ཁོ་དགེ་བཤེས་ལྷ་རམས་བཞག་ཚར་བའི་ཅིག་རྟགས་རོ་དེ། ཁོ་ཅིག་གདུལ་བྱའི་ཁམས་དང་བསམ་པ་དང་ག་ལ་གང་འཚམ་གྱི་རིམ་པ་མཐོ་དམན་ག་ཚོད་གསུང་དགོས་འདུག་ནས་གསུང་ཐུབ་ཡ་ཅིག་ད་ཏན་ཏན་གྱི་རྒྱབ་སྐྱོར་ཆ་ཚང་ཡོད་རེད་བ། ད་དེ་འདྲའི་ཆ་རྐྱེན་ལ་ཡ་དེ་ཡང་འགའ་ཤས་ལ་ཡ་ནག་ཁུང་རྟགས་གསལ་ནག་ཁུང་འཁེལ་ཡ་བཟོ་འདྲ་བྱུང་ན་ཡག་པོ་ཡོད་མ་རེད། ད་དེ་ཚོ་རེད་དེ་གནས་ཚུལ་ཆུང་ཙག་རེད་བ། རེད་བ། ཅིག་ལོ་རྒྱུས་ངེས་ཡ་དང་ཅིག་བོད་ཀྱི་བླ་མ་གཞན་དག་གི་ཅིག་མཛད་རྗེས་ཆེ་ཁག་ག་རེ་ཡིན་པ་དེ་ཚོ་རེད་དེ་གནས་ཚུལ་ཆུང་ཙག་རེད་དེ། ཡིན་ན་ཡང་ཐོག་རྒྱབ་ས་གཅིག་ལ་དེ་ཚོའི་ཐོག་ནས་ཡང་དགའ་རབ་སྟོང་ཆ་རབ་ཆེན་པོ་བཟོས་བཞག་གི་རེད་བ། ད་དེ་ཚོ་རེད་དེ་ངས་ད་ལན་དེ་ཆེད་མངགས་རྐང་རབ་ཅིག་འགན་འཁྱེར་བྱས་དང་པོ་ནས་ང་དེ་ཟབ་སྦྱོང་དེ་ཡོང་རོགས་བྱེད་ཟེར་དུས་སྐབས་ལ་ངས་ཞུ་རྒྱུ་བྱུང་། ད་ངས་དེ་ལྟ་སྟངས་དང་དེ་འདྲས་ཀྱི་ཐོག་ནས་རྒྱ་ཆེ་ས་ནས་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ངས་དེ་ཞུ་དགོས། ད་དེ་ཁ་སང་ང་སྔས་མ་ནས་དཔེ་ཆ་ལྟ་དུས་སྐབས་ལ་ཇུས་གཏོགས་ཚ་པོ་དེ་འདྲས་ཡིན། གང་བྱུང་མང་བྱུང་ཚང་མ་ཀློག་དགོས་མཁན་དེ་རེད། ལོ་རྒྱུས་ཀློག་དགོས་མཁན་རེད་དེ་འདྲས་ད། ད་ནི་ལོ་རྒྱུས་སྐོར་ལ་གསུངས་པའི་ཞུས་པའི་སྐབས་ལ་ཡ། ད་ནི་འདི་ཨ་ལགས་ཚེ་ཏན་ཞབས་དྲུང་གི་བསྟན་རྩིས་ཀུན་ལས་བཏུས་པ་ཟེར་ཅིག་ཡོད་རེད། ད་འགའ་ཤས་ཀྱིས་མཇལ་ཡོད་རྒྱུ་རེད། འདི་ད་ཕྱིས་སུ་ད་དཔེ་ཆ་དཀོན་པོ་འདུག་འདི་ནང་ལོགས་ལ་ཡ་བོད་ཀྱི་འབྱུང་བ་ཆེ་ཁག་དང་བླ་མ་ཆེ་ཁག་གི་འཁྲུངས་ཚེས་ཚང་མ་ཅིག་ལོ་དུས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 ་ལོ་གྲངས་བྱས་ནས་མར་བསྒྲིགས་བཞག་ཡོད་རེད། ལོ་གྲངས་བྱས་ནས་མར་བསྒྲིགས། ཨ་ནི་ཁོའི་ཚུར་སྣང་ངོ་ལག་པ་གཡས་ངོ་ཕྱོགས་ཐིག་དེ་ནང་ལོགས་ལ་ཡ་ཨ་ནི་གང་ལྟར་དཔེར་ན་1357་གྱི་ལོ་དེ་ཡིན་ན་ཨ་ནི་རྗེ་ཙོང་ཁ་པ་ཆེན་པོ་འཁྲུངས། དེ་ཡིག་ཆུང་ཅིག་བཀོད་བཞག་རེད། ད་འདི་གས་ཀྱི་བླ་མ་ཆེ་ཁག་གི་འཁྲུངས་གཞིས་ཀྱི་ལོ་དང་ཨ་ནི་འབྱུང་བ་ཆེ་ཁག་ག་རེ་ཡིན་མིན་དེ་དཔེར་ན་ཆ་བཞག་པ་ཡིན་ན་1409་ལ་ཡིན་ན་དགུ་མ་རེད་པ། ད་ནི་དགའ་ལྡན་ཕྱག་བཏབ་ཡོད་དེ་ནི་གདན་ས་དགའ་ལྡན་ཕྱག་བཏབ། འདུག་སེ་བྱས་ཏག་ཏག་ཁོ་རང་འབྱུང་བ་ཆེ་ཁག་ཚང་མ་འདི་ནང་ལ་བཀོད་ཡོད་རེད། ད་འདི་མ་གཞི་ད་ལྟ་ང་ཚོ་བོད་ཀྱི་ཚིག་མཛོད་ཆེན་པོའི་རྒྱབ་དེ་ལས་ཏོག་ཙམ་ཞིག་ཐོན་གྱི་འདུག་བ། ད་ད་ལྟ་ཡིན་རྒྱས་པ་འདི་ཨ་ལགས་ཚེ་ཏན་ཞབས་དྲུང་འདི་ནང་ཡོད་རེད། ད་དུས་ཚོད་འདི་རྩ་ལ་ཡོད་ན་ཡང་ཁོ་དེང་སང་PDF་ཡོད་རེད། ད་ཁོ་ཅིག་ཕན་ཐོགས་པོ་འདུག་བ། ད་དུས་ཚོད་འདི་གང་ལྟར་ངས་གཅིག་འོ་ད་ངས་དེ་ཞུ་ན་བསམ་སྟེ། ཨ་ནི་དོལ་པོ་བ་ཤེས་རབ་རྒྱལ་མཚན། ཡང་ཀུན་མཁྱེན་དོལ་པོ་བ་བོད་ཀྱི་ཡང་ཐུན་མོང་མ་ཡིན་པའི་ཇོ་ནང་གི་བཞེད་པའི་ཐོག་ལ་ཡང་ད་གང་ལྟར་སྤྱིར་བཏང་རང་ལུགས་གཞན་སྟོང་ཁས་ལེན་ནས་མ་ལེན་ནས་གང་ལྟར་ཅིག་རྣལ་འབྱོར་པ་ཆེན་པོ་རེད། གྲུབ་པའི་དབང་ཕྱུག་བསམ་གྱིས་མི་ཁྱབ་པ་རེད། གྲུབ་མཐའ་ཅིག་ཆེད་མངགས་གསར་གཏོད་གནང་ཡོང་དུས་ག་ལ་ཡང་བོད་ཀྱི་སྤྱི་པའི་ཐོག་ནས་བཤད་ཡོང་དུས་ག་ལ་ང་ཚོས་ཡང་ངོས་འཛིན་བྱེད་དགོས་ཡ་ཆགས་ཀྱི་ཡོད་རེད་བ། དེ་ཚོ་དེ་མཁྱེན་པ་ཡིན་ན་དུས་རབས་ག་བ་ག་བ་ཕེབས་ཀྱི་ཡོད་མ་ཡོད་དེ་གི་དེ་དུས་ཚོད་དེ་ངས་ཡང་ཁོ། ཕྱོགས་གཅིག་ནས་བལྟས་ན་ད་གནས་ཚུལ་ལོ་རྒྱུས་ཀྱི་དང་འབྲེལ་བ་ཡོད་པའི་གནས་ཚུལ་ཆུང་ཙག་ཙག་རེད་དེ། ཡང་ཕྱོགས་གཅིག་ནས་ཡང་ལོ་རྒྱུས་གོ་རིམ་མ་མཁྱེན་པའི་རྐྱེན་གྱིས་ཡང་བཀའ་མོལ་འདྲ་མི་འདྲ་དེ་འདྲ་ཤོར་ཡའི་ཉེན་ཁ་ཡོད་རེད། གཅིག་གཅིག་གིས་གཅིག་བྱས་པ་རེད་ཟེར་ལབ་དུས་ཁོ་དུས་ཚོད་ཁོ་རང་རྩ་ནས་མ་འགྲིག་ཡ་དེ་འདྲ་གླེང་གི་འདུག་བ། ད་དེ་ཚོ་དེ་བྱེད་ན་བསམ་སོང་།